ཧེ་ལོ་ཧེ་ལོ། ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ད་རྒྱལ་སྤྱིའི་གི་གསར་འགྱུར་ད་ལྟ་འགྲོ་བཞིན་པ་གི་ཅིག་རྩ་ཁ་ཚིག་ཅིག་ཞུས་ན་བསམ་སོང་ར། ཨ་ནི་ད་འདི་ནང་ནས་གལ་ཆེ་ཤོས་དེ་དང་པོ་འདི་ང་རང་ཚོ་ལ་ཅིག་ཞུས་བཞག་པ་ཡིན་ར། ཨ་ནི་ད་ག་འདྲ་ཌོ་ནལ་ཊམ་དང་ཌོ་ནལ་ཊམ་གྱི་ད་ཕྱག་རོགས་ལྟེ་བ་འདི་ཨེ་ལོན་མཱ་སི་ཆགས་བསྡད་ཡོད་རེད། ད་གཉིས་ཀ་པེ་ཤག་ལ་དགའ་བོ་བྱས་གཞན་པ་གང་ཡང་བསམ་རྒྱུ་དྲན་རྒྱུ་མེད་རྒྱུ་འདྲ་བོ་ཅིག་གནས་སྟངས་ཅིག་མཐོང་གི་ཡོད་རེད་ད་ངས་ཀྱི་རེད་བ། དེ་འདྲ་ཡིན་དུས་སྒང་ལ་ད་ཁོ་གཉིས་པེ་ཤག་མ་གཏོགས་མཐོང་གི་ཡོད་མ་རེད། ད་ཁོ་ཚོས་ཀྱི་དང་པོ་སླེབས་པ་ཉི་མ་དང་པོ་ནས་ཡ་ད་ཨ་རི་གཞུང་ནས་ཡ་ད་བ་ཇེཊ་ལབ་ར། དེ་ནས་ནི་དངུལ་ཕྱི་ལོགས་ལ་འགྲོ་ཡ། ཨ་ནི་སོ་སོ་ལ་ཁེ་ཕན་མེད་རྒྱུ་ག་རེ་འདུག་བྱས་བྱས་དེ་འདྲའི་ལྟ་བ་རེད་ཁོ་རང་ཚོ་གི་ར། ད་ད་ལྟ་ནེ་ཊོ་ལ་ཡ་ཞལ་འདེབས་པེ་ཤག་ལོ་ལ་ཡ་སྤྲད་ཡ་དེ་ཚོ་བྱས་རྒྱལ་ཁབ་གཞན་པ་ག་ཚད་སྤྲད་འདུག་དེ་ཚོའི་གི་ལྟ་ཕྱོགས་གཅིག་བྱས། དེ་ནས་འཛམ་བུ་གླིང་དང་ཨ་ནི་UN་མཉམ་འབྲེལ་རྒྱལ་ཚོགས་དེ་འདྲའི་བར་དུ་ལ་ཡ་པེ་ཤག་བགྲོ་གླེང་ག་རེ་ག་རེ་འདུག་རོ། ཡོང་རྒྱུ་དང་སྤྲད་རྒྱུ་ལ་དང་དེ་འདྲའི་ལྟ་ཡ་ཆེད་དུ་ག་རེ་འདུག་ད་ནང་ད་ང་རང་ཚོ་གི་ད་ཨ་རི་ནང་ནས་ཕོན་ཆེ་ཤོས་ཅིག་ཨ་ནི་ད་ལྟ་སྤྲད་དེ་ཨ་ནི་USAID་དེ་ཆགས་བསྡད་ཡོད་རེད་བ། USAID་དེ་ལོ་ལ་ཡ་བི་ལི་ཡན་50་བཏང་གི་ཡོད་རེད། ལོ་2023་ལ་ཡ་བི་ལི་ཡན་50་བ་ཇེཊ་འདི་བྱས་པ་རེད་བ། བྱེད་དུས་ག་ད་འདི་ཁོ་རང་ཚོ་གི་ཉག་བྱས་ཨ་ནི་འདི་ག་རེ་བྱེད་དགོས་ཡོད་མེད་བརྗོད་རོགས། ད་འདིའི་རོགས་རམ་འདི་ད་ལྟ་གནས་སྐབས་བཅད་བཞིན་པ་རེད། བཅད་རེད་རེད་བ། བཅད་དུས་ག་ལ་ཟླ་བ་གསུམ་གྱི་རིང་འདི་ད་ལྟ་ཨ་ནི་བཅད་ཡོད་དུས་སྒང་ལ་ཁོ་སྐད་ཆ་བཤད་ཡ་ཁོ་ལྷག་ཡོད་མ་རེད་བ། ད་འདི་རྗེས་ལ་ག་རེ་ཆགས་ཀྱི་རེད་ཟེར་ལབ་དེ་ང་ཚོ་སུ་གཅིག་གིས་ད་ད་ལྟ་བཤད་ཐུབ་ཡ་དེ་འདི་གལ་མ་རེད། ད་ལྟ་ཊམ་དང་ཨེ་ལོན་མཱ་སི་བཤད་པའི་གཞི་བཟུང་ལྟ་བ་ཡིན་ན་རག་ཡ་མེད་པ་གི་ཨ་ནི་ཁོ་རང་ཚོ་གི་འདི་བྱེད་ཀྱི་འདུག་བ། རྩིས་དེ་རང་རྒྱག་གི་འདུག་བ། ཡིན་ནའི་ད་ལྟ་ཡ་རེད། གྲོས་ཚོགས་གོང་མ་དང་འོག་མ་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དང་ཨ་ནི་འདི་ག་ཁྲིམས་སྒྲིག་ག་རེ་བཟོ་གི་ཡོད་མེད་དང་དེ་ཚོ་ལྟ་ཡ་རེད། གཅིག་འདི་རེད། ད་ང་ཚོ་ལ་ཐད་ཀར་ག་རེ་གནོད་ཆེན་པོ་སྐྱེལ་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་USAID་ལབ་ཡ་དེ་སུ་རེད། རེད་བ། United States Agency for International Development་ལབ་ཡོད་རེད་བ། རྒྱལ་སྤྱིའི་གི་ལས་ཁུངས་ཅིག་རོགས་རམ་ཚོགས་པའི་གི་ལས་ཁུངས་ཅིག་ཆགས་བསྡད་ཡོད་རེད། ད་རོགས་རམ་ལས་ཁུངས་ཅིག་ཆགས་བསྡད་ཡོད་རེད་བ། ཨ་རི་གི་ད་རྒྱལ་ཁབ་མང་པོ་ཅིག་ལ་སྤྲད་ཡོད་རེད། འདི་ནང་ནས་ང་ཚོ་བོད་པ་ལ་ཅིག་ཆགས་བསྡད་ཡོད་རེད་བ། ད་འདིའི་ཕའུན་ཌར་འདི་སུ་རེད་ལབ་ན་ཇོན་ཨེཕ་ཀེ་ནེ་ཌི། ག་དུས་དབུ་བཙུགས་རེད་ལབ་ན་སྤྱི་ལོ་1960་ར་ཅིག་དབུ་བཙུགས་རེད། འཛམ་བུ་གླིང་ལ་ཡ་ད་རོགས་རམ་བྱས་རེད། ད་ལྟའི་ཆ་ནས་ཨ་ནི་འཛིན་སྐྱོང་གནང་མཁན་འདི་ཨ་ནི་མར་ཀོ་རུ་བི་ཡོ་ཆགས་བསྡད་ཡོད་རེད་བ། ད་ལྟ་འདི་ཡིག་ཚང་འདི་ཧེཌ་ཀོ་ཊར་ལབ་ཀྱི་རེད་བ། ཡིག་ཚང་བསྟི་གནས་འདི་ག་པར་ཡོད་ཟེར་ན་ཝ་ཤིང་ཊོན་ཆགས་བསྡད་ཡོད་རེད་བ། ད་ད་ལྟ་ང་ཚོ་ལ་ཡ་རོགས་རམ་འདི་ག་པར་རག་གི་ཡོད་རེད་ཟེར་ལབ་ན་བོད་ཀྱི་ཐེབས་རྩ་ཁང་Tibet Fund་ཟེར་ཞིག་འདུག་དེ་ལ་ཌའི་རེཀ་རག་གི་ཡོད་རེད། ད་Tibet Fund་གི་ད་ལྟ་ཨ་ནི་ཁ་ཡོད་ལག་ཡོད་ཀྱི་ག་རེ་གནང་གི་ཡོད་རེད་ལབ་ན། ད་ལྟ་Tibet TV་ཨ་ནི་TV་ཁག་ཁ་ཤས་ཅིག་ཡོད་བ། འོ་འདི་བྱས། ཨ་ནི་ང་རང་ཚོ་གི་འདི་རོགས་རམ་འདི་ག་རེ་གཞི་བཞག་ནས་རག་གི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོའི་སྐྱབས་བཅོལ་དང་བོད་ནང་ལ་ཡོད་པའི་གཞིས་ལུས་མི་མང་ལ་ཡ་ཨ་ནི་བདེ་སྡུག་ཆེད་དུ་པེ་ཤག་འདི་རག་གི་ཡོད་རེད། དྲ་རྒྱ་གི་ནང་ལ་བལྟས་པ་ཡིན་ན་ཨ་ནི་ཚོགས་པ་པར་ཊི་ནར་42ཅིག་འདུག་རྣམ་པ་ཚོ་གཟིགས་པ་ཡིན་ན་ད་མཁྱེན་གྱི་རེད་བ། འོ་འདི་གི་ནང་ལ་རོགས་པ་ག་པར་ག་པར་བྱེད་ཀྱི་ཡོད་མེད་ཆ་ཚང་བྲིས་བཞག་རེད་བ། འོ་འདི་འདྲས་ཅིག་འདུག་གཙོ་བོ་འདི་ང་ཚོ་གི་ད་རིག་གཞུང་གཅེས་འཛིན་ལབ་རེད་བ། ད་Preserve our culture། འོ་འདི་གནས་སྟངས་ཆགས་བསྡད་ཡོད་རེད། ང་ཚོ་ལ་ག་དུས་ནས་འགོ་བཙུགས་ལབ་ན་སྤྱི་ལོ་1981ནས་ཨ་ནི་རག་ཡ་འགོ་བཙུགས་རེད་རོ། ད་འདི་ནས་ནི་སྤྱི་ལོ་1989གི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ལ་ཡ་འཛམ་བུ་གླིང་གི་ནོ་བེལ་ཞི་བདེ་གཟེངས་རྟགས་ རག་པའི་རྗེས་ལ་ཨ་ནི་འཛམ་བུ་གླིང་གི་ནང་ལ་བོད་པ་ཟེར་དེ་ཨ་ནི་ངོ་ཤེས་མཁན་ཤུགས་ཆེ་རུ་ཆགས་ཡ་དང་། རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་གུས་བརྩི་ཤུགས་ཆེ་རུ་ཆགས་ཡ་དང་། འདི་ནས་ཨ་ནི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་ང་ཚོ་ཕོགས་ཀྱི་ཤུགས་ཆེ་རུ་སྤྲད་ཡོད་རེད་ཨ་རི་གི། དེ་ནས་ང་ཚོ་ཨ་རི་གི་Tibetan Scholarship Program ཟེར་ཡ་ཅིག་ཡང་འདི་སླེབས་ཡོད་རེད། འདི་ཕྱི་ལོ་1983ནས་བྱས་ཨ་ནི་ང་ཚོ་ཕྱིའི་རྒྱལ་ཁབ་ཁག་ལ་ཡ་ཨ་ནི་སི་ཀོ་ལར་ཤིབ་བརྒྱུད་ནས་སློབ་སྦྱོང་བྱེད་ཡ་བོད་པ་སྐྱབས་བཅོལ་ནས་ཡིན་པ་ཚང་མ་བཏང་ཡ་གི་གོ་སྐབས་མཐུན་རྐྱེན་ཅིག་བསྐྲུན་ཡོད་རེད་ཨ་རི་ནས་རེད་བ། འདི་ཅིག་ཆགས་ཀྱི་ཡོད་རེད། Tibet Fund འདི་ནི། ད་འདི་གནས་སྟངས་འདི་ཨ་ནི་ད་ད་ལྟའི་གནས་སྟངས་འདི་ལ་ཡ་སྒོ་བརྒྱབ་དུས་སྒང་ལ་ང་ཚོ་དངོས་གནས་ཁོ་རང་ད་ཛ་དྲག་དང་བློ་ཕམ་དང་། ད་ང་ཚོ་ག་འདྲས་གནས་སྟངས་ག་རེ་ཆགས་ཀྱི་རེད་ད་འདིའི་རྗེས་ལ་རེད་བ། འདིའི་དྲི་བ་ཅིག་སླེབས་ཀྱི་ཡོད་རེད་བ། རེད་བ། ཨ་ནི་ང་རང་ཚོ་གི་དམིགས་བསལ་གྱི་ད་ལྟ་ཨ་ནི་ད་ལྟ་བོད་ཀྱི་ཐེབས་རྩ་ཁང་ཟེར་འདི་གི་ཨ་ནི་ད་ད་ལྟ་བར་དུ་ང་ཚོ་ལ་ཡ་རོགས་སྐྱོར་རག་བསྡད་ཡ་དེ། USAID འདི་རག་བསྡད་ཡ་དེ་ཆེ་བའི་ལ་ཡ་བརྟེན་ནས་ཨ་ནི་ང་རང་ཚོ་གི་རྒྱལ་སྤྱིའི་དམངས་ཀྱི་ད་བསམ་ཚུལ་ག་རེ་ཡོད་ན་དེ་ལ་དཔུང་རོགས་བྱེད་ཞུ་ཡས། ད་ང་ཚོ་ཚང་མ་ཕན་ཚུན་བརྗེ་ལེན་བྱས་ནས་བསམ་ཚུལ་མང་པོ་ཅིག་ཨ་ནི་ང་ཚོ་གོ་རྟོགས་རག་ཡ་ཆེད་དུ་ཁེ་ཕན་ཞུ་ཡོང་གི་རེད་བསམ་གི་འདུག་ར། ད་ད་ལྟ་ང་ཚོ་འདི་རོགས་དངུལ་ཆད་ནི་ང་ཚོ་ལ་ཡ་ད་གནོད་སྐྱོན་ཚབས་ཆེ་ཆུང་ག་ཚད་ཆགས་ཡོད་རེད། ང་ཚོ་བོད་པ་ལ་ཡ་སྤྱི་ལ་ཡ་ཨ་ནི་ཚབས་ཆེ་ཆུང་ག་ཚད་གནོད་ཡོད་རེད། བོད་གཞུང་ལ་ག་ཚད་ང་རང་ཚོ་ལ་དོ་ཕོག་འགྲོ་ཡོད་རེད། འོ་ད་འདིའི་སྒང་ལ་རྣམ་པ་ཚོ་གིས་དབྱེ་ཞིབ་བྱས་ནས་འདི་ནང་ལ་ཡ་མཆན་ཅིག་བཀོད་ཐུབ་པ་ཡིན་ན་ཡག་པོ་ཞུ་ཡོང་གི་རེད། ང་ཚོ་ཚང་མ་ལ་ཕན་གི་རེད། འདི་ཅིག་ཞུ་ཡ་ཡིན། མ་ཡིན་པ་ད་ག་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་ད་བདེན་པ་ཟེར་ཡ་འདི་སྟོན་ཐུབ་ཡ་འདི་དཔེ་མ་སྲིད་ཀྱི་ཁག་པོ། ཨ་ནི་འཚོ་བའི་སྒང་ལ་ཧོལ་རྒྱུག་བྱེད་སྡོད་མཁན་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་འདུག་སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་འདི་རེད་འདུག་ཨ་ནི་ཅིག་གནས་ཚུལ་ཅིག་ཆགས་ཡོང་དུས་སྒང་ལ་ལམ་སང་ཁོ་རང་ད་དཔེ་ཁོ་རང་དཔེ་ཧང་སང་ནས་ཨ་ནི་དཔེ་ཁོ་རང་འཛམ་བུ་གླིང་ད་ཨ་ལོ་བརྒྱབ་ཡོད་པ་འདྲ་བོ་ཅིག་གནས་སྟངས་ཅིག་བྱས་ཧོལ་རྒྱུག་བྱས་བྱས་ཨ་ནི་ཐག་བཅད་ཡོང་དུས་སྒང་ལ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འཛམ་བུ་གླིང་གི་ནང་ལ་ད་ཊྲམ་གྱི་གནས་སྟངས་ག་འདྲས་ཅིག་ཆགས་འགྲོ་ཡོད་མེད་འདི་ཧ་གོ་ཡ་མི་འདུག་ཨ་ནི་ད་ལྟ་རྒྱ་ནག་གི་ད་DeepSeek ལབ་ཡ་འདི་ད་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འཕྲལ་ཕུགས་རྒྱང་གསུམ་ལ་ཡ་འདི་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་ལ་དཀའ་ངལ་ཆགས་ཀྱི་ཡོད་རེད། ང་ཚོ་ལ་ད་ཡིན་ད་ཡིན་ད་དེ་བས་ཀྱང་རེད་བ། གང་ཡིན་ཟེར་ན། འདི་ཨ་ནི་མིས་བཟོས་རིག་ནུས་འདི་ཨ་ནི་Artificial Intelligence ལབ་ཀྱི་རེད་བ། འདི་གིས་ད་གནོད་ཆེན་པོ་ཞེ་པོ་ཅིག་སྐྱེལ་གྱི་ཡོད་རེད། འདི་གིས་ཁོ་རང་ཚོ་གི་ཨ་ནི་གཞི་བཟུང་ཅིག་གི་པྲོ་གྲམ་སྒྲིག་བཞག་རྒྱུ་ཅིག་རེད་མ་གཏོགས་ཅིག་གི་འདི་གིས་ཨ་ནི་ཕྱི་གསལ་ནང་གསལ་ཅིག་ཨ་ནི་ལམ་སྟོན་བྱེད་ཀྱི་ཡོད་མ་རེད། རྡོག་རྡོག་བཤད་པ་ཡིན་ན་འདི་རེད་ད། ད་འདི་གི་ལོག་འགྲེལ་མང་པོ་ཅིག་གནས་སྟངས་ཆ་འཛམ་བུ་གླིང་ལ་brain wash བྱེད་ཀྱི་རེད་བ། འདི་གི་ཁ་ཕྱོགས་འཛམ་བུ་གླིང་ཁ་ཕྱོགས་འདི་ག་རེ་ཆགས་ཀྱི་ཡོད་མེད་འདི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་འདྲས་ཀྱི་གནས་སྟངས་ཅིག་བྱས། སྤྱི་ཚོགས་ནང་ལོགས་ཁོ་རང་རང་ལ་མ་གཏོགས་ཅིག་ང་ཚོ་གི་འཐབ་རྩོད་དང་དེ་ཚོ་ད་བརླག་འགྲོ་གི་འདུག་ང་ཚོ་ཉེན་ཁ་ཆེ་པོ་ཞེ་པོ་རེད་བ། ད་དེ་ཚོ་དངོས་གནས་ཉེན་ཁ་ཆེ་པོ་རེད། ད་བློ་ཕམ་གྱི་གནས་ཚུལ་རེད། ང་རང་ཚོ་ནང་ལོགས་ཁོ་རང་རྐྱང་རྐྱང་འཁྲུག་བསྡད་ཡོད་རེད་ད། ད་འདི་གི་ལྷགས་པ་འདི་ཨ་ནི་ནིའུ་ཡོག་གི་ལྷགས་པ་འདི་ད་ཀེ་ན་ཌ་ལ་ག་ལེ་ག་ལེ་སླེབས་ཡོང་གི་འདུག་དེ་སྦེལ་ཇམ་ག་ལེ་ག་ལེ་སླེབས་ཡོང་གི་འདུག་དེ་ནས་དེ་སུའི་ཙར་ལན་སླེབས་ཡོང་གི་འདུག་ད་ག་ལེ་ག་ལེ་ག་ལེ་ང་ཚོ་སྤྱི་ཚོགས་འདི་ག་རེ་ཆགས་ཀྱི་རེད་ད། རེད་བ། འདི་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད་ད། ད་འདི་ང་རང་ཚོ་དངོས་གནས་ཁོ་ར་འདུག་མ་བསམ་བློ་བཏང་ཡོང་དུས་སྒང་ལ་རྒྱབ་བཤིག་རྒྱག་ནས་ཅིག་བལྟས་པ་དང་། མ་འོངས་པ་མདུན་ལམ་འདི་ག་རེ་འདྲ་ཅིག་ཆགས་ཡ་རེད་ལབ་ན་ད་འདི་ཅིག་བཤད་ན་མི་ལེགས་པ་དང་། མིག་ལ་མཛེས་པོ་མེད་པ་དང་། ཨ་ནི་ཅིག་བཤད་ན་ཀྱེ་ཡག་པོ་མེད་བསྡད་པ་ཅིག་རེད་བ། འདི་འདྲས་ཅིག་ཚོར་ཡོང་། ད་ང་ཚོ་གཙོ་བོ་ རྡོག་རྡོག་ཞུས་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཡ་འཐབ་རྩོད་འདི་ཉམས་འགྲོ་གི་ཡོད་རེད། རྒྱ་ནག་གི་བྱ་སྤྱོད་འདི་ཨ་ནི་སྔར་ལས་སྡུག་རུ་མ་གཏོགས་ཡག་རུ་འགྲོ་ཡ་ཡོད་མ་རེད། ང་ཚོའི་གི་ད་འབྲེལ་ལམ་འདི་ནི་ཡོད་མ་རེད། རྒྱ་བོད་ཀྱི་འབྲེལ་ལམ་འདི་ཡོད་མ་རེད། བློ་ཕམ་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་ད་ང་རང་ཚོ་བོད་མིའི་གི་ལས་དབང་ཟེར་ཡ་འདི་ཨ་ནི་ད་ཌོ་ནལ་ཊམ་གྱི་སྐབས་ལ་ཡ་གནས་སྟངས་ག་རེ་ག་རེ་ཆགས་ཀྱི་འདུག་ད་ང་ཚོ་ལྟད་མོ་མང་པོ་ལྟ་ཡ་ཡོད་རེད། འོ་འདི་འདྲས་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།